དངོས་གནས་སློབ་ཚན་འདི་འགྲོ་གིན་འདུག་ལོ། ཨོ་ཡ། ཨོ་ཡ། ཁྱེད་རང་ཚོ་དེ་བྱེད་ར། ད་དང་པོ་དེ་ལུས་པོའི་ཆ་ཤས་ར། ལུས་པོའི་ཆ་ཤས། ལུས་པོའི་ཆ་ཤས། ལུས་པོ་ལབ་ན་ཧ་གོ་ར། ང་ཚོ་གཟུགས་པོ་ར། རེད་མ་རེད། ཨ་ནི་འདི་ཆ་ཤས་ལབ་ན་ང་ཚོ་འདི་ཡན་ལག་འདྲ་བོ། དཔེར་ན་ལག་པ་དང་རྐང་པ་དེ་ཚོ་གཟུགས་པོའི་ཆ་ཤས་འདྲ་བོ་རེད་ར། ཧ་གོ་སོང་། ད་འདི་ལུས་པོའི་ཆ་ཤས་དེ་ང་ཚོ་ག་རེ་ལབ་ན། ཁྱེད་འཛིན་གྲྭ་གསུམ་པ་སླེབས་ད་དེ་གའི་ཨ་ནི་སློབ་ཚན་དང་པོ་དེ་རེད་ར། སློབ་ཚན་དང་པོ་དེ་བྱེད་ར། ཨ་ནི་གཉིས་པ་དེ་ལ་ང་ཚོ་ག་རེ་ལབ། དེ་རིང་ག་རེ་ལབ་ན། 2022སྤྱི་ཟླ་དང་པོའི་ཚེས་15རེད་ར། རེད་མ་རེད། ཨོ་ཡ། ད་ཁྱེད་རང་ཚོ་འདི་མ་ཡང་དུ་ཡག་པོ་བྱས་ནས་པར། ངའི་པར་དང་མིང་ཚང་མ་མཉམ་དུ་བསྟན་གྱི་རེད། ད་ཁྱེད་རང་ཚོ་ཡག་པོ་དོ་སྣང་བྱས་ནས་ལྟ་ལོ། རྗེས་ལ་ག་རེ་བྱེད་ལབ་ན། རྗེས་ལ་ངས་ཀྱི་སློབ་ཚན་ཁྲིད་ཚར་ནས་པར་གཅིག་པོ་བསྟན་ནས་པར་དེ་མིང་ག་རེ་རེད་ལབ་ནས་སྐད་ཆ་དྲིས་ད་ལོ། དེ་ཚོ་ལན་རྒྱག་ནས་བཟོ་ད་ལོ། ཧ་གོ་སོང་ཨ། ཡ་ཡ། དང་པོ་དེ་ལུས་པོའི་ཆ་ཤས་ཀྱི་མིང་ཚིག་གསར་པ་བྲིས་ཡ་དེ་བྱས། ད་འདི་ཁྱེད་རང་ཚོ་བྲིས་ཚར་ར། རེད་མ་རེད། མིང་ཚིག་བྲིས་ཚར་ཡིན་པ། ཨ་ནི་རྐང་ཚིག་ལག་ཚིག་ལ་བྲིས་ཚར་ཡིན་པ། ཨོ་ཡ། ད་དེ་ནས་གཉིས་པ་དེ་ག་ལབ་ན། ང་ཚོ་སློབ་ཚན་དེ་མཉམ་དུ་ཀློག་ཡ་ཡིན་ད་ལོ། ཨ་ནི་སློབ་ཚན་མཉམ་དུ་ཀློག་པ་བྱས། དེ་ནས་གསུམ་པ་དེ་ལ་སློབ་ཚན་འགྲེལ་བཤད་བྱེད་ར། ཨ་ནི་བཞི་པ་དེ་ལ་ང་ཚོ་དྲི་བ་དྲིས་ལན། བཞི་པ་དེ་དྲི་བ་དྲིས་ལན་ལ་ངས་འདི་རེད། ད་ལྟ་སློབ་ཚན་མ་ཁྲིད་ཚར་ནས་ཁྱེད་རང་ཚོ་པར་དང་མིང་མཉམ་དུ་བསྟན་གྱི་རེད་ར། རྗེས་ལ་ངས་པར་གཅིག་པོ་བསྟན་ནས་འདིའི་མིང་ག་རེ་རེད་ལབ་དགོས་རེད། ད་འདི་ལན་རྒྱག་ཡི་དགོས་རེད་ད་ལོ། ཨ་ནི་ནང་ནས་བསྐུར་སྟངས་འདི་བྱེད་ར། ཡ་ཡ། དང་པོ་སློབ་ཚན་མཉམ་དུ་ཀློག་ཡ། ད་ང་ཚོ་མཉམ་དུ་ཀློག་ཡ། སྤྱིར་བཏང་འདི་སྔོན་ལ་ངས་ཨ་ནི་ཆུ་ཚོད་6པ་ནས་ཆུ་ཚོད་8པ་བར་དུ་འཛིན་གྲྭ་གཞན་པ་ཅིག་ཁྲིད་དང་རྒན་ཚང་མ་གིས་ཁྲིད་ཅིག་ཕྲུ་གུ་ཚོ་ཚང་མ་དཔེ་ཡག་པོ་ཀློག་འདུག་ད་མཉམ་དུ། དེ་རིང་ང་ཚོ་ཡང་མཉམ་དུ་ཀློག་ཡ་ཡིན་ད་ལོ། ཧ་གོ་སོང་། ཡ་ཡ། ལ་ག་ལག། ཚ་གི་ཚི་ག་ས་ཚིག་ལག་ཚིག་ལག་ཚིག་ལག་ཚིག་ལ་ག་ལག་ཚ་གི་གུ་ཚི་ག་ས་ཚིག་ལག་ཚིག་ཨོ་ད་ག་རང་ཀུན་དགའ་དེ་རྣམ་འབྱེད་ཀློག་ད། ཨ་ནི་ར་ཀ་བཏགས་རྐ་ང་རྐང་། ཚ་གི་ཚི་ག་ས་ཚིག་རྐང་ཚིག་ར་ཀ་བཏགས་རྐ་ང་རྐང་། ཚ་གི་གུ་ཚི་ག་ས་ཚིག་རྐང་ཚིག་ཨོ་དཔེ་ཡག་པོ་དཔེ་ཡག་པོ། ད་འདི་ང་ཚོ་ནི་མང་པོ་ར་མཉམ་དུ་ཡི་གེ་པ་ཚང་མ་མཉམ་དུ་ཀློག་ཡ་དེ་ཀློག་གིན་ད་ལོ། ཨ་ནི་བདམས་ཏེ་བྱས་ནས། རྐང་པའི་ཚིགས་དང་། རྐང་པའི་ཚིགས་དང་། ལག་པའི་ཚིགས་སོགས་ནི། ལག་པའི་ཚིགས་སོགས་ནི། གཟུགས་པོ། གཟུགས་པོ། འགུལ་སྐྱོད་བྱེད་པ་ལ། འགུལ་སྐྱོད་བྱེད་པ་ལ། ཧ་ཅང་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། ཨོ་ཡ། ཨོ་དཔེ་ཡག་པོ་ཀློག་འདུག་དཔེ་ཡག་པོ་ཀློག་འདུག་ད་དེ་ནས་འདི་ཡིན་ད། ས་ག་བཏགས་སྒ་ལ་སྒལ། ར་ཞབས་རུ་ས་རུས། སྒལ་རུས། ས་ག་བཏགས་ སྒ་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། སྒལ་རུས། ཨོ། ཨ་ནི་ར་ཙ་བཏགས་རྩ་གི་རྩི་བ་རྩིབ་མ། རྩིབ་མ། ར་ཙ་བཏགས་རྩ་གི་རྩི་བ་རྩིབ་མ། རྩིབ་མ། ཨོ་ཡ་དཔེ་ཡག་པོ། ད་དེ་ནས་ང་ཚོ་འདི་རེད་མཉམ། ཡ་ཡ། སྒལ་རུས་ནི། མཉམ་དུ་ཀློག་ཡ་རེད་ད། དེ་ལྟར་མཉམ་དུ་ཀློག་ཡ་རེད། སྒལ་རུས་ནི། སྒལ་རུས་ནི། གཟུགས་པོའི་ཀ་བ་དང་། གཟུགས་པོའི་གཟུགས་པོའི་ཀ་བ་དང་། འདྲ་བ་རེད། འདྲ་བ་རེད། སྒལ་རུས་ཀྱིས། སྒལ་རུས་ཀྱིས། གཟུགས་པོ། གཟུགས་པོ། དྲང་པོར་ཚུགས་པར་བྱེད། དྲང་པོར་ཚུགས་པར་བྱེད། ཡི་གེ་འདི་དྲང་པོར། པ་ན་རོ་པོ་ར་པོར་དུ་དྲང་པོར། ཚ་གི་ཚི་ག་ཚིག་པ་ར་པར། ཚིགས་པར་བྱེད་ར། ཨོ་ཡ་དཔེ་ཡག་པོ། ད་འདི་ཡིན་ད། རྩིབ་མ་ནི། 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 གཟུགས་པོའི་གདུང་མ་དང་། གཟུགས་པོའི་གདུང་མ་དང་། ལྕམ་ལྟ་བུ་རེད། ལྕམ་ལྟ་བུ་རེད། དེས། དེས། གཟུགས་པོ། གཟུགས་པོ། སྒུར་ཞིང་། སྒུར་ཞིང་། ཕབ་ཡོད། ཕབ་ཡོད། ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། ད་ ད་དེ་ནས་ང་ཚོ་འདི་རེད་ད། ཀླད་པ་རེད་ད། ཀ་ལ་བཏགས་ཀླ་ད་ཀླད་པ། ཀླད་པ། ཀ་ལ་བཏགས་ཀླ་ད་ཀླད་པ། ཀླད་པ། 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 མའོ་ཆ་གི་མཆི་ན་མཆིན་པ། མཆིན་པ། མའོ་ཆ་གི་མཆི་ན་མཆིན་པ། མཆིན་པ། ཨོ་ཡ། ད་འདི་ང་ཚོ་མཉམ་དུ་ལེན་ད། ང་ཚོའི་སྐྱིད་པའི་ཚོར་བ་དང་། ང་ཚོའི་སྐྱིད་པའི་ཚོར་བ་དང་། སྡུག་པའི་ཚོར་བ་ཚང་མ། སྡུག་པའི་ཚོར་བ་ཚང་མ། ཀླད་པ་བརྒྱུད་ནས། ཀླད་པ་བརྒྱུད་ནས། ཤེས་ཐུབ་ཀྱི་ཡོད། ཤེས་ཐུབ་ཀྱི་ཡོད། ཨ་ནི་མཆིན་པས། མཆིན་པས། ཁ་ཟས་ཀྱི། ཁ་ཟས་ཀྱི། དྭངས་མ་རྣམས། དྭངས་མ་རྣམས། རང་གི། རང་གི། གནས་སུ་དྲངས་ནས། གནས་སུ་དྲངས་ནས། ཁྲག་སོགས། ཁྲག་སོགས། དྭངས་མ། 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 འཕེལ་བར་བྱེད། འཕེལ་བར་བྱེད། ཡ་ཡ། དཔེ་ཡག་པོ་ཀློག་སོང་ད། ཐུགས་རྗེ་གནང་། ཚང་མ་དཔེ་ཡག་པོ་ཀློག་སོང་ད་ལོ། དཔེ་ཡག་པོ་ཀློག་སོང་། ད་ང་ཚོ་ཀློག་ཡ་འདི་ད་ག་རང་བྱེད་ར། ཀློག་ཡ་འདི་ང་ཚོ་ག་རེ་བྱས་ནས་མཉམ་དུ་ཀློག་རེད་ལབ་ན། ཁྱེད་རང་ཚང་མ་ཨ་ནི་ཀློག་ཡ་འདི་ཡར་རྒྱས་འགྲོ་བྱེད་དེ་ང་ཚོ་མཉམ་དུ་ཀློག་རེད་ད་ལོ། རྗེས་མ་ཁྱེད་རང་ཚོ་བོད་ཡིག་ཀློག་ར་ཁྱོན་ནས་དཀའ་ལས་ཅི་ཡང་མེད་འགྲོ་ཆགས་ཀྱི་རེད་ད་ལོ། ཧ་གོ་སོང་། ཡ་ཡ། ད་དེ་ནས་ང་ཚོ་ཀློག་ཚར་ནས་བསླབ་ཚན་འགྲེལ་བཤད་བྱས། ད་ཁྱེད་རང་ཚོ་འཛིན་གྲྭ་གསུམ་པ་ཆགས་ཚར་ར། བསླབ་ཚན་ཀློག་པ་ཙམ་མ་ཡིན་པར་ཚིག་དེ་གི་དོན་དག་དེ་ཧ་གོ་ཡ་དེ་ད་གལ་ཆེན་པོ་རེད། འདི་བྱས་ནས་ཚིག་དེ་དོན་དག་དེ་འགྲེལ་བཤད་བྱ་དགོས་ར། ད་དང་པོ་ང་ཚོ་ལག་ཚིག་ལ་ཡིན་པ། ལག་ཚིག་དང་རྐང་ཚིག་ལ་ནི་ད་གིན་སྦྱངས་ཡིན་པ་རེད་མ་རེད། ཨོ་ཡ། ད་ལག་ཚིག་ལབ་ན་འདི་རེད་ར། ལག་ཚིག་ལབ་ན་འདི་རེད། རྐང་ཚིག་ལབ་ན་འདི་རེད་ར། ད་འདི་འགྲེལ་བཤད་རེད། ག་རེ་ལབ། རྐང་པའི་ཚིགས་དང་ར། རྐང་པའི་ཚིགས་ལབ་ན་འདི་རེད་བ། ཨ་ནི་ལག་པའི་ཚིགས་སོགས་ནི། ལག་པའི་ཚིགས་ལབ་འདི་རེད་བ། ཨ་ནི་ག་རེ་ལབ་ན་གཟུགས་པོ་འགུལ་སྐྱོད་བྱེད་པ་ལ་ཧ་ཅང་གལ་ཆེན་པོ་རེད། གཟུགས་པོ་ལབ་ན་ཧ་གོ་ར། ལུས་པོ་རེད་བ། རེད་མ་རེད། ང་ཚོའི་གཟུགས་པོ། ང་ཚོའི་ལུས། ཨ་ནི་འགུལ་སྐྱོད་ལབ་ན་ཧ་གོ་ཡོད། འའོ་ག་ཞབས་ཀྱུ་འགུ་ལ་འགུལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད་སྐྱོད། འགུལ་སྐྱོད་ལབ་ན་ཧ་གོ་ཡོད། འགུལ་སྐྱོད་ལབ་ན། འགུལ་སྐྱོད་བཏང་ཡ་དེ་རེད་ད། ང་ཚོ་འགུལ་སྐྱོད་བཏང་ར། གཟུགས་པོ་ཡར་གི་མར་གི། ལག་པ་དེ་ཡར་བྱས་མར་བྱས་འགུལ་སྐྱོད་བཏང་གི་འདུག་བ། རྒན་ལགས། ཨོ་ལགས་ད། あれからなんだっけな。 ལགས། Oh, nothing. རྒན་ལགས་མེད། རྒན་ལགས་མེད། དྲི་བ་ཡོད་ན་ཁ་ཏ་ཁ་ཏ་བཏང་ཤོག་ད་གལ་མ་རེད་ད་ལོ། ད་འགུལ་སྐྱོད་ལབ་ན་ང་ཚོ་ལྟ་ད་དེ། ལག་པ་ཚིགས། ལག་པ་ཚིགས་དེ་ལ་ཡིན་པ། འདི་ལ་ལག་པ་ཚིགས་ཡོད་རེད་ཡོད་མ་རེད། འདི་ནང་ལོགས་ལག་པའི་ཚིགས་ཡོད་རེད་ཡོད་མ་རེད། ལག་པ་ཚིགས་ཡོད་རེད། ཡོད་རེད་རྒན་ལགས། ལག་པའི་ག་ཚིགས། ལག་པ་ཚིགས་དེ་མེད་ན་ང་ལག་པ་འདུག་སེ་འགུལ་སྐྱོད་བཏང་ཡ་རག་རེད། རག་མ་རེད་རྒན་ལགས། ཨོ། འགུལ་སྐྱོད་ལབ་ན་འགུལ་སྐྱོད་བཏང་ཡ་དེ་རེད། འགུལ་སྐྱོད་ལབ་ན། འའོ་ག་ཞབས་ཀྱུ་འགུ་ལ་འགུལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ད། འགུལ་སྐྱོད་ལབ་ན་འགུལ་སྐྱོད་བཏང་ཡ་དེ་རེད་ལོ། ལགས་སོ། ཨོ། ཚིགས་དེ་འགུལ་སྐྱོད་བཏང་ཡ་གལ་ཆེན་པོ་རེད་ལབ་རེད། དེ་ནང་བཞིན་རྐང་པ་གི་ཚིགས་དེ་མེད་པ་ཡིན་ན་ང་ཚོ་རྐང་པ་འདུག་འདུག་བྱས་ནས་འགུལ་སྐྱོད་བཏང་ཡ་རག་རེད་རག་མ་རེད་བ། རག་མ་རེད་རྒན་ལགས། ཨོ། དེ་ནང་བཞིན་ང་ཚོ་ཡང་ལག་པ་མཛུབ་མོ་འདུག་བ། མཛུབ་མོ་འདི་ཚོ་ལ་ཡང་ཚིགས་ཡོད་རེད། རེད་མ་རེད། དེ་མཛུབ་མོ་འདུག་བྱས་ནས་འགུལ་སྐྱོད་བཏང་ཡ་འདུག་བ། འདུག་རྒན་ལགས། ཨོ། འདི་ཚིགས་ལ། འདི་ཚིགས་དེ་མེད་ན་ཡང་མཛུབ་མོ་འདུག་བྱས་ནས་འགུལ་སྐྱོད་བཏང་ཡ་རག་རེད། ད་ག་རང་ཅག་བསྡད་བསྡད་ཀྱི་ར། ཚིགས་མེད་ན་ད་ག་རང་བསྡད་བསྡད་ཀྱི་ར། རེད་མ་རེད། རེད་རྒན་ལགས། ཨོ་དེ་རེད་ར། དེ་ནི་ཙམ་པ་ལ། རྐང་པའི་ཚིགས་དང་ལག་པའི་ཚིགས་དེ་ཚོ་གཟུགས་པོ་འགུལ་སྐྱོད་བཏང་ཡ་ལ། གཟུགས་པོ་ཡར་མར་འགུལ་སྐྱོད་བཏང་ཡ་ལ་གལ་ཆེན་པོ་རེད་ལབ་ར། ཧ་ཅང་གལ་ཆེན་པོ་རེད་ལབ་ར། ལགས་སོ། ཨོ་ཡ། ད་དེའི་ཕྱིར་ར། ཨ་ནི། ད་དེ་ནི་སྒལ་རུས་རེད་ད། སྒལ་རུས་ལབ་ན། སྒལ་རུས་ལབ་ན་འདི་རེད་བ། རེད་མ་རེད། ཨ་ནི་སྒལ་རུས་ནི་ག་རེ་ལབ་ན་གཟུགས་པོའི་ཀ་བ་དང་འདྲ་བ་རེད་ལབ་རེད། ཀ་བ་ལབ་ན་ཧ་གོ་ཡོད་ཨ། Spine. ཁང་པ་ནང་ལོགས་ལ་ཀ་བ་ཡོད་ར། རེད་མ་རེད་ང་ཚོ། རེད་རེད། འོང་རྒན་ལགས། འདི་ནང་བཞིན་ང་ཚོ་ནི་སྒལ་རུས་འདི་ཀ་བ་ནང་བཞིན་ཀ་བ་དང་འདྲ་བོ་འདུག་མི་འདུག་ཁོ་ཁ་ཐུག་ཁོ་རང་ཡ་རེད་དོ། རེད་འདུག་མི་འདུག་ཀ་བ་དང་འདྲ་བོ་འདུག་ཨ། འདུག་རྒན་ལགས། ཀ་བ་དང་འདྲ་བ་རེད་ལབ་རེད། ད་ཁོ་རང་གི་ལས་ཀ་ག་རེ་བྱེད་ལབ་ན། སྒལ་རུས་ཀྱི་ལས་ཀ་ག་རེ་བྱེད་ལབ་ན། གཟུགས་པོ་དྲང་པོར་ཚུད་པ་བྱེད། སྒལ་རུས་ཡོད་པ་ང་ཚོ་གཟུགས་པོ་འདུག་སེ་ཁ་ཐུག་བསྡད་ཐུབ་ར། རེད་མ་རེད། བསྡད་ཐུབ་རྒན་ལགས། སྒལ་རུས་འདི་ཡག་པོ་མེད་ན་ང་ཚོ་སྒལ་རུས་འདི་འཕྲོ་བརླག་འགྲོ་རྒྱུ་འདྲ་པོ། ཡང་མིན་ན་སྒལ་རུས་མེད་ན་ང་ཚོ་འདུག་སེ་བསྡད་ཐུབ་རེད། བསྡད་ཐུབ་མ་རེད། ཨོ་མར་ཟག་འགྲོ་ར། ཡང་མིན་ན་ཕར་བཅོ། ཡང་མིན་ན་མར་ཟག་འགྲོ། རེད་མ་རེད། རེད་རྒན་ལགས། ཨོ་ཡ། ད་དེ་ཕྱིར་ར་སྒལ་རུས། ད་དེ་ནས་ང་ཚོ་རྩིབ་མ་རེད་ད། ར་ཙ་བཏགས་རྩ་གི་རྩི་བ་རྩིབ་མ། རྩིབ་མ་ལབ་དེ། རྩིབ་མ་ལབ་འདི་རེད་ད། འདི་རི་མོ་འདི་ག་རེ་ཤག་རུས་ཁོག་རེད་ད། རེད་མ་རེད། ང་ཚོ་རྒྱབ་ལོགས་ལ་རུས་ཁོག་ཡོད་ར། རེད་མ་རེད། རེད་རྒན་ལགས། འོ་འདི་ལ་རྩིབ་མ་ལབ་ཀྱི་རེད་ད། ཧ་གོ་སོང་ར། རྩིབ་མ་ལབ་དེ། ད་རྩིབ་མ་དེ་ག་རེ་ལབ་ན་ཨ་ནི་གཟུགས་པོའི་དྭངས་མ་དང་ལྕམ་ལྟ་བུ་རེད། དྭངས་མ་ལབ་ན་ཁྱེད་རང་ཚོ་ད་དེ་གི་ཧ་གོ་སོང་། ཁང་པ་ནང་ལོགས་ལ་ཀ་བ་འདུག་སེ་ཡོད་ར། ཀ་བ་འདུག་སེ་ཡོད་ནས་ཀ་བ་དེ་སྒང་ལ་ཡང་གཞན་པ་ཅ་ལག་འདི་འདྲ་ཞིག་ཡོད་རེད། ཤིང་ཅིག་ཧ་གོ་སོང་ར། དེ་ལ་དྭངས་མ་ལབ་རེད། ཧ་གོ་སོང་། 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 ཨོ་དེ་ལ་དྭངས་མ་ལབ་རེད། ད་དེ་ནང་བཞིན་བོད་ནང་ལ་ཡིན་ན་ཁང་པ་ལ་ཁང་པ་ཀ་བ་འདུག་སེ་ཡར་ཡོད་རེད། ཡང་སྒང་ནས་ཕར་ལ་ཀ་བ་དེ་འདྲ་བྱས་ནས་བཞག་གི་རེད། ཧ་གོ་སོང་རེད། ལགས་སོ། ཨོ་འདི་ཚོ་ལ་ཡང་ལྕམ་ལབ་རེད། ཧ་གོ་སོང་ར། ལྕམ་ལྟ་བུ། ཨོ་དེ་དང་འདྲ་པོ་ཡོད་རེད་ལབ་རེད། རུས་ཁོག་དེ། ཧ་གོ་སོང་ར། ལགས་སོ། ད་དེའི་ལས་ཀ་ག་རེ་བྱེད་ཀྱི་རེད། དེའི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། གཟུགས་པོ་སྒུར་ཞིང་ཕབ། སྒུར་ལབ་ན་ཧ་གོ་ཡོད། སྒུར་ལབ་ན་ཧ་གོ་ཡོད། ཁང་པ་སྒང་ནས་ཕབ་ཡ། ཨོ་ཁང་པ་ནང་བཞིན་བྱས་ནས་སྒུར་རས་དེ་འདྲ་ཡོད་ར། རས་དེ་འདྲ་ཁང་པ་ནང་བཞིན་ཕབ། དེ་ནང་ལོགས་ལ་མི་དེ་ཚོ་བསྡད་ཀྱི་ར། ང་ཚོ་དབྱར་ཁ་གནམ་གཤིས་ཡག་པོ་ཡོད་དེ་སྤང་དེ་འདྲ་སྒང་ལ་འགྲོ། ཨ་ནི་སྒུར་ཕབ་དེ་ནང་ལོགས་བསྡད་ཀྱི་ར། རེད་མ་རེད། རེད་རྒན་ལགས། འོ་དེ་ལ་གུར་ལབ་རེད། གུར་དེ་དང་པོ་རས་ཆགས་ཀྱི་དེ་རྗེས་ལ་ཡར་ཕབ་ཡ་ལ་ག་རེ་བྱེད། དེ་ནང་ལ་ཀ་བ་འདྲ་དགོས་ར། རེད་མ་རེད། ཡང་མིན་ན་ལྕགས་འདྲ་བོ་ཅིག་རེད། འོང་རྒན་ལགས། འོ་དེ་གུར་འདུག་སེ་བྱས་ནས་བཟོ་ཡ་དེ་ལ་ང་ཚོ་གུར་ཕབ་ལབ་རེད། རེད་ད། གུར་ཕབ། གུར་ཕབ་ལབ་ན་གུར་དང་པོ་ང་ཚོ་འཁྱེར་འགྲོ་རས་འདྲ་བོ་ཡིན་ན་གུར་དེ་ཆག་བྱས་ནས་འཁྱེར་འགྲོ་ར། རེད་མ་རེད། རེད་རྒན་ལགས། སྤང་སྒང་ལ་སླེབས་ཚར་ནས་ག་རེ་བྱེད་རེད། གུར་དེ་འདུག་སེ་བྱས་ནས་ཕར་ཕྱིན་ནང་ལོགས་ལ་ལྕགས་དེ་འདྲ་བླུགས། ཡང་མིན་ན་ཀ་བ་འདྲ་བོ་བླུགས་འདུག་སེ་བྱས་ནས་བཟོ་བཞག་གི་ར། འོང་རྒན་ལགས། འོ་དེ་ལ་ག་ལབ་རེད། གུར་ཕབ་ལབ་རེད། ཧ་གོ་སོང་ར། ལགས་སོ། ད་འདི་ནང་བཞིན་ང་ཚོ་དེ་རུས་ཁོག་དེ་ཡོད་པ་ཡིན་ན། དེ་རུས་ཁོག་དེ་ཡོད་པ་ཡིན་ཙང་ང་ཚོ་ག་རེ་བྱས་ནས་དེ་ཤ་དང་པགས་པ་དེ་ཚོ་གུར་ནང་བཞིན་བྱས་ནས་བསྡད་དེ་རེད་མ་རེད། རེད་རྒན་ལགས། གལ་སྲིད་དེ་རུས་ཁོག་མེད་ན་ག་རེ་བྱེད་རེད། ང་ཚོ་ནང་ལོགས་ལ་འདི་རུས་ཁོག་དེ་མེད་པ་ཡིན་ན་ཤ་དང་དེ་འདྲ་འདྲ་བོ་ང་ཚོ་གཟུགས་པོ་ད་ག་རང་བསྡད་ཐུབ་ཀྱི་རེད། མ་རེད། བསྡད་ཐུབ་ཀྱི་མ་རེད། ཨོ་དེ་ལབ་དགོས་ར། རུས་ཁོག་དེ་ལས་ཀ་དེ་བྱེད་དགོས་ར། ཧ་གོ་སོང་། ཡ་ཡ། རུས་ཁོག་དེ་ལས་ཀ་དེ་བྱེད་དགོས་ར། ཧ་གོ་སོང་། ད་དེ་ནས་ཀླད་པ་རེད་ད། ད་དེ་ནས་ཀླད་པ་རེད་ད། ཀླད་པ། ཀླད་པ། ཀླད་པ་བྱེད་ར། ད་ཀླད་པ་འདི་རེད་བ། རེད་མ་རེད། ཀླད་པ་དེ་ག་ལ་ཡོད་རེད། མགོ་ནང་ལ། ཀླད་པ་དེ་མགོ་ནང་ལ་ཡོད་པ་བྱེད། ད་ཀླད་པ་གི་ང་ཚོ་ཀླད་པ་གི་ག་རེ་བྱེད་ལབ་ན། ང་ཚོའི་སྐྱིད་པོའི་ཚོར་བ། སྐྱིད་པོའི་ཚོར་བ་ང་ཚོ་ག་རེ་ལབ་ན། ང་ཚོ་ཡང་ས་ཆ་སྐྱིད་པོ་སྒང་ལ་འགྲོ་ཡ་འདྲ་བོ་དང་། ཡང་མིན་ན་ང་ཚོ་ཁ་ལག་ཞིམ་པོ་ཟ་ཡ་དང་། ཡང་མིན་ན་ཤིང་ཏོག་གི་ཁུ་བ་འཐུང་དུས་ང་ཚོ་ག་རེ་བྱེད་ཀྱི་རེད། དེ་ཇ་མངར་མོ་འཐུང་ཡིན། ཡང་མིན་ན་ཤིང་ཏོག་ཁུ་བ་ཞིམ་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་ལབ་ཀྱི་ར། རེད་མ་རེད། རེད་རྒན་ལགས། ཨོ་སྐྱིད་པོའི་ཚོར་བ། ད་དེ་ནས་ང་ཚོ་སྡུག་པོའི་ཚོར་བ་ལབ་ན། ང་ཚོ་ཡང་གཟུགས་པོ་སྒང་ལ་ན་ཚ་འདྲ་བོ་སླེབས། ཡང་མིན་ན་གཟུགས་པོ་སྒང་ལ་རྨ་འདྲ་བོ་ཆགས་ན་ག་རེ་བྱེད་ཀྱི་རེད། ན་ཚ་བཏང་གི་རེད་བ། རེད་རྒན་ལགས། སྡུག་བསྔལ་མྱོང་གི་རེད་བ། རེད་མ་རེད། རེད། ཨ་ནི་སྡུག་བསྔལ་མྱོང་བ་བྱེད། ད་དེ་མིན་ན་ཡང་ང་ཚོ་སེམས་ལ། སེམས་ནང་ལ་ག་རེ་བྱེད་ཀྱི་རེད། ཨ་ནི་ཡང་ང་ཚོ་སེམས་ནང་ཁྱེད་རང་ཚོ་སློབ་སྦྱོང་བྱེད་དུས་རེད་ད། སློབ་སྦྱོང་བྱེད་དུས་སློབ་སྦྱོང་མ་ཤེས། ཨ་ནི་ཡག་པོ་མ་ཤེས་ན་ཨ་ནི་ག་རེ་བྱེད་ཀྱི་རེད། ང་ཤེས་ཀྱི་མི་འདུག་དྲན་ནས་དཀའ་ལས་ཁག་ར། རེད་མ་རེད། སེམས་ནང་ལོགས་ལ། རེད་རྒན་ལགས། ཡང་མིན་ན་ལས་ཀ་འདྲ་བོ་ཡིན་ན་ལས་ཀ་བྱས་ནས་ཡང་དཀའ་ལས་ཁག་ར། རེད་མ་རེད། རེད་རྒན་ལགས། འོ་དེ་ཚོ་འདི་རེད་ད། དེ་ཚོ་སྡུག་བསྔལ་གྱི་ཚོར་བ་དེ་ཚོ་ག་རེ་ལབ་ན། ཚང་མ་ཀླད་པ་བརྒྱུད་ནས་ཤེས་ཐུབ་ཀྱི་ཡོད། ཀླད་པ་གི་བརྒྱུད་ནས་ཧ་གོ་ཐུབ་ཀྱི་རེད་ལབ། རེད་མ་རེད། རེད་མ་རེད། རེད་རྒན་ལགས། ཀླད་པ་མེད་ན་ཧ་གོ་ཐུབ་ཀྱི་རེད། ཀླད་པ་མེད་ན་ཚོར་བ་སྡུག་བསྔལ་དང་ཨ་ནི་བདེ་བ་དང་། ཡང་མིན་ན་སྐྱིད་པོ་དང་སྐྱིད་པོ་མི་འདུག་ལབ། ཀླད་པ་མེད་ན་ཧ་གོ་ཐུབ་ཀྱི་རེད། ཐུབ་མ་རེད། ག་ཅི་དཔེར་ན་ཤིང་སྡོང་ཡོད་ར། ཤིང་སྡོང་། ཤིང་སྡོང་འདི་ཚོ་ཡལ་ག་ཡོད་ར། རེད་མ་རེད། ཡལ་ག་ལབ་ན་ཧ་གོ་ཡོད་ཨ། ཤིང་སྡོང་གི་ཆ་ཤས་ཡལ་ག་ལབ་ན་ཡང་ཤིང་ལ་དེ་མང་པོ་ཞིག་ཡོད་ར། ལོ་མ་འདྲ་བོ་དེ་འདྲ་ཡོད་ར། དེ་འདྲའི་ལོ་མ་འདྲ་བོ་ཤིང་སྡོང་ལོ་མ་དེ་ཚོ་བཀོག་ན་ཤིང་སྡོང་ན་ཚ་བཏང་གི་རེད། སྡུག་བསྔལ་མྱོང་གི་རེད། མྱོང་གི་རེད། སྡུག་བསྔལ་མྱོང་གི་རེད། མྱོང་གི་མ་རེད། གོང་གི་དེ་ནང་བཞིན་མྱོང་གི་མ་རེད་ལ། ཨ་ནི་བསྟན་འཛིན་འཇམ་དཔལ་མྱོང་གི་རེད་ལ་ས་རེད། རེད། ཨ་ནི་གཞན་པ་བསྟན་ཐོས་ཐོས་དང་བསྟན་འཛིན་ལྷ་མོ་དེ་ཚོ་ལན་རྒྱག་ཡ་མེད་རེད། ཤིང་སྡོང་སྡུག་བསྔལ་མྱོང་གི་རེད་མྱོང་མ་རེད། ལ་རྒན་ལགས། ཤིང་སྡོང་ཡོད་རེད་བ། ཧང་། ཤིང་སྡོང་འདིའི་སྒང་ལ་ཡལ་ག་ལོ་མ་དེ་འདྲའི་མང་པོ་སྐྱེས་ཡོད་རེད་མ་རེད། ཧང་། ལོ་མ་དེ་ཚོ་ང་ཚོ་གྲི་ཁྱེར་ནས་གཏུབ། ལོ་མ་ཚང་མ་བཀོག་བཞག་ན་ཤིང་སྡོང་ལ་སྡུག་བསྔལ་མྱོང་གི་རེད། ཤིང་སྡོང་ལ་ག་རེ། ཤིང་སྡོང་ལ་དཀའ་ངལ་མྱོང་གི་རེད། སྡུག་བསྔལ་སྡུག་བསྔལ། ཁོ་ལ་ཨ་ཚ་ཚ་ཚ་གི་འདུག་ལབ་ན་གི་འདུག་ལབ་འགྲོ་ཡོད་རེད། ཡོད་མ་རེད། ཡོད་མ་ར། ཡོད་མ་རེད། ག་རེ་བྱས་ནས་རེད་ཁོ། མ་གཏོགས་ཁོ་སེམས་པ་ཡོད་མ་རེད་ཁོ། མགོ་ཡོད་མ་རེད། ཀླད་པ་ཡོད་མ་རེད་ཁོ་ཀླད་པ། དེ་ཚིག་ཐུབ་གི་མ་ཤོད་དེ་འདི་རེད། དེ་ཏག་ཏག་རེད། ཏག་ཏག་རེད་ནི་དེ་ར་མགོ་ཡོད་མ་རེད། ད་དེ། དེ་འགྲིག་གི་འདུག་ར། ཀླད་པ་མེད་རེད་ནི་ཁོ་ཚོར་བ་ཡོད་མ་རེད་ར། ང་ཚོས་ནང་པའི་ཐོག་ནས་བཤད་ན་སེམས་པ་ཡོད་མ་རེད་ལབ་པས། ཤིང་སྡོང་ལ་སེམས་ཡོད་མ་རེད་མ། ང་ཚོ་སྤྱིར་བཏང་གཙོ་བོ་སེམས་རེད་མ་རེད། སེམས་ང་སེམས་ནང་དཀའ་ངལ་འདུག་རེད་མ་རེད། རེད་རྒན་ལགས། ཡ་ཡ། ད་དེ་བྱས་དེ་བསྟན་འཛིན་རབ་རྒྱས་ལས་ཡག་པོ་བྱས་སོང་ད་ཡང་། ད་དེ་ནས་གཉིས་པ་དེ་མཆིན་པ་ཡིན་ད་ར། མཆིན་པ། ཨོ། མཆིན་པ་ཡིན་ད། མཆིན་པ་དེ་ག་རེ་ལབ་ན། མཆིན་པས། མཆིན་པའི་གི་དེ་མཆིན་པ་དེ་ང་ཚོ་གྲོད་ཁོག་ནང་ག་ཡོད། གྲོད་ཁོག་ནང་ལ་ཡོད་རེད། མགོ་ནང་ལ་ཡོད་རེད་མཆིན་པ་དེ། གྲོད་ཁོག་ནང་ལ་ཡོད་རེད། མགོ་ནང་ལ་ཡོད་རེད་མཆིན་པ་དེ། གྲོད་ཁོག་ནང་ལ། གྲོད་ཁོག་ནང་ལ། ཨོ་ཏག་ཏག་རེད། ད་འདི་ཁོ་རང་མཆིན་པའི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་ན། ཁ་ཟས་ཀྱི་དྭངས་མ་རྣམས། ཁ་ཟས་ཀྱི་དྭངས་མ་ལབ་ན་ཁ་ཟས་ལབ་ན་ཧ་གོ་ཡོད། ང་ཚོ་ཁ་ཟས་ཁ་ལག་ཟ་ཡ་དེ་ཚོ་རེད་བ། ཁ་ལག་ཟ་ཡ་ང་ཚོ་ཁ་ལག་ཞིམ་པོ་ཞིག་ཟ་ཡ་ན་འདི་གྲོད་ཁོག་ནང་འགྲོ་ཚར་ན་ཚང་མ་ཡལ་ག་རྐྱང་རྐྱང་རེད་མ་རེད་བ། མ་རེད། ཨོ་གྲོད་ཁོག་ནང་སླེབས་ཚར་ནས་ཡལ་ག་དེ་ཚོ་གཟུགས་པོ་ཁྲག་ནང་ཁྲག་ཡལ་ག་དང་དུ་བ་དེ་ཚོ་མར་བཏང་གི་རེད་མ་རེད། རེད་རྒན་ལགས། འོ་འདི། འདི་གི་ལས་ཀ་ག་རེ་བྱེད་ལབ་ན་ཁྲག་འདི་དྭངས་མ། ཟས་ཁ་ལག་ཟ་འདི་ནང་ལོགས་ལ་ཟས་ཡལ་ག་འདི་འདྲ་རེད། ཡལ་ག་འདི་ཚོ་ཁོ་རང་གི་གཟུགས་པོ་ནང་ལ་ཡར་བཏང་གི་རེད་ལབ་དགོས་རེད། གཟུགས་པོ་ནང་ལོགས་ལ་ཧ་གོ་སོང་ར། ལགས་སོ་རྒན་ལགས། རང་གི་གནས་སུ་དྲངས་ནས་ཁྲག་སོགས་དྭངས་མ་འཕེལ་བར་བྱེད། ཁྲག་ལབ་ན་ང་ཚོ་གཟུགས་པོ་སྒང་ལ་ཁྲག་ཡོད་དུས་ཁྲག་ཡལ་ག་དང་དུ་བ་ཡོད་རེད་ཡོད་མ་རེད། ཡོད་རེད་རྒན་ལགས། ང་ཚོ་ལ་དགོས་ཡ་དེ་ག་རེ་ཁྲག་ཡལ་ག་དེ་རེད་རེད་མ་རེད། རེད། འོ་འདི་གིས་ཁྲག་དྭངས་མ། ཁྲག་དྭངས་མ་དེ་འཕེལ་བར་བྱེད། འོ་ཕར་འདྲེན་འཕེལ་ལ་འཕེལ་བ་ལབ་ན་ག་ལ་རེད། མང་རུ་གཏོང་དགོས་རེད། ཧ་གོ་སོང་ར། ལགས་སོ། ཁྲག་ཡལ་ག་དེ་ཚོ་མང་རུ་གཏོང་བ་འདི་བཟོ་དགོས་རེད། ད་ང་ཚོ་མཆིན་པ་ན་ཚ་འདི་ན་ཚ་ཕོག་ནས་ཨ་ནི་ག་ལ་ང་ཚོ་ནམ་རྒྱུན་གྱི་ནང་ལ་ཧེ་པ་ཊའི་ཊི་ལབ་གི་མི་འདུག་འོ་དེ་ན་ཚ་ནི་མཆིན་པ་ན་ཚ་ན་མཆིན་པ་ན་ཚ་ན་ན་ག་རེ་བྱེད་ཀྱི་རེད། ཁྲག་ཡག་པོ་མེད་རྒྱུ་ཆགས། ཨ་ནི་དཔེར་དུ་འགྲོ་ན་ཁྲག་ཆུ་ནི་བརྗེ་པོ་རྒྱག་དགོས་ཆགས་ཀྱི་རེད། རེད་མ་རེད། ཨ་ནི་སོ་སོའི་ཁྲག་དེ་བེད་སྤྱོད་མེད་པ་ཅིག་མི་གཞན་པ་ལ་ཁྲག་སྤྲད་རོགས་བྱེད་ལབ་ནས་ཁྲག་བརྗེ་པོ་རྒྱག་དེ་བྱེད་ཀྱི་འདུག་ཨ། འདུག་མི་འདུག་འདུག་རྒན་ལགས། ཨོ་དེ་རེད། ཧ་གོ་སོང་ར། ཨོ་ཡ། ད་ཁྱེད་རང་ཚོ་ཡང་འཛིན་གྲྭ་གསུམ་པ་ཆགས་ཚར་ར། སྔོན་དེ་ཡི་གེ་ཡག་པོ་ཧ་གོ་བ་བྱེད་དགོས་རེད་ལོ། ཡ་ཡ། ད་ངས་འདི་གི་ལན་ཡིན་པ། ད་ངས་ད་གི་དྲི་བ་བཏང་གི་ཡིན་ལབ་ཡིན་པ། ད་ང་ཚོ་ཨ་ནི་སློབ་ཚན་འདི་ཀློག་ཚར་རེད། ང་ཚང་མ་མཉམ་དུ་དཔེ་ཡག་པོ་ཀློག་ཚར། ཁྱེད་རང་ཚང་མ་ཀློག་ཚར་རེད། ཨ་ནི་ང་ཚོ་འགྲེལ་བཤད་འདི་ངས་རྒྱག་ཚར་ཡིན་ར། ད་ང་ཚོ་འདི་བྱས་རེད། ཁྱེད་རང་ཚོ་དྲི་བ་བཏང་གི་རེད། ད་དང་པོ་སུ་ལན་རྒྱག་གི་ཡིན་ཅིག་ལབ་ད་ཡ། ང་ལན་རྒྱག་གི་ཡིན། ཡ་ཡ། ད་དང་ཡ་དང་པོ་བསྟན་འཛིན། ང་ང་། ད་ངས་བང་རིམ་བང་རིམ་བྱས་ནས་ལབ་ཡིན། ད་ངས་ཧ་གོ་སོང་། བསྟན་འཛིན་བྱམས་པའི་དང་པོ། ཨ་ནི་བསྟན་འཛིན་ཀུན་འཛིན་ཚ་ལ་གཉིས་པ། བསྟན་འཛིན་ཐུ་ཐུ་གསུམ་པ་ཡིན་ད་ལོ། ལགས། ཨོ་ཡ། ད་འདི་ག་རེ་རེད། བསྟན་འཛིན་བྱམས་པའི་ལ་ད། ལ་ཚིགས། ཨོ་ཡ། ལ་ཚིགས་ལབ་ན་ཡི་གེ་ག་འདྲས་བྲིས་ཡ་རེད། ལ་ཚིགས། ལག་པ་ལ་དེ་རེད་བ། རྒན་ལགས་ང་ཧ་གོ་ཡོད། རྒན་ལགས་ང་ཧ་གོ་ཡོད། ཨོ་ལ་ད་ཡ། བསྟན་འཛིན་རབ་རྒྱས་ལ་ད་ཡ། བསྟན་འཛིན་རབ་རྒྱས་ལ་ད། མཆིན་པ། ལ་ཚིགས་ལབ་ན་ཡི་གེ་ག་རེ་བྲིས་རེད་ལབ་ཡིན། ག་རེ་ཧ་གོ། ཨོ་ལ་ག་ལག་པ་ལག་པ། ཨ་ནི་ལ་ཚིགས་ལབ་དེ། ལ་ག་ལག་ཚ་གི་གུ་ཚི་ག་ཚིགས། ལག་ཚིགས། ས་དེ་བྱས་ཟེར་བ། ས་དེ་བྱས། ས་དེ་མེད་པ་བཟོས་སོང་ཁྱེད་རང་ལ་ཚིགས། ཡག་པོ་ལབ། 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 དེ་རེད། ད་གཉིས་པ་དེ་དེ་གཉིས་པ་དེ་ཀུན་འཛིན་ཚ་ལ་ཡིན། ད་གཉིས་པ་ཀུན་འཛིན་ཚ་ལ་ཡིན་ལབ་ཡིན་པ། ད་ཚ་ལོང་རེད། ད་གཉིས་པ་དེ། ཚ་ལོང་ལ་དེ་ག་རེ་རེད། རྐང་ཚིགས། ར་ག་ར་ག་རྐང་ཚ་གི་གུ་ཚི་ག་ས་ཚིགས། དེ་ཀུན་འཛིན་ཚ་ལ་ད་ལྟ་ཡོད་དེ། ད་ལྟ་རེད་དོ། ད་དེ་ཐུབ་ཐུབ་རེད། ད་དེ་ཐུབ་ཐུབ་ལ། ད་ཁྱེད་རང་ད་དེ་ཐུབ་ཐུབ། དེ་ཐུབ་ཐུབ། ད་ཁྱེད་རང་རེད་ད། ལ། ཨོ་ཡ། ད་ཁྱེད་རང་རེད་ད། འདི་ག་རེ་རེད། ཨ་ཡ། འདི་མིང་ག་རེ་རེད། སྒལ་ཚིགས། སྒལ་ཚིགས། འདྲ་པོ་ལ་སོང་། སྒལ་ཚིགས་རེད། སྒལ་རུས། སྒལ་རུས་ལབ་ན་ཡི་གེ་ག་འདྲ་བྲིས་རེད། ག་ག་ད་ག་ཡ་ད་ག་ལ་སྒལ། ར་ཞབས་ཀྱུ་རུ་ས་རུས། སྒལ་རུས། ཡ་ཡ་ཡ། ས་ག་ད་ག་ལ་སྒལ། ས་ག་ད་ག་ལ་སྒལ། ར་ཞབས་ར་ས་རུས། སྒལ་རུས། ཧ་གོ་སོང་། དེ་ད་ཧ་གོ་སོང་། ཡག་པོ་ཡག་པོ། ཡག་པོ་ཡག་པོ། ད་སུ་ལན། ད་སུ་ལན་རྒྱག་གི། ང་ལན་རྒྱག་གི། ང་ལན་རྒྱག་ད་མར་ད་དེ་རྒྱག་མི་གི་རེད། ད་ཀོ་ཀ་དེ་རྣམ་སྦྱར་ཡིན་ད། ཡ་འཚར་ལོངས་རྗེས་ལ་ཡིན་ད། ཀོ་ཀ་དེ་རྣམ་སྦྱར་དེ་ག་རེ་རེད། དེ་ག་རེ། ཀོ་ཀ་དེ་རྣམ་སྦྱར་ལ་དེ་ག་རེ། རྩིབ་མ་ལ་ཡི་གེ་ག་འདྲ་ཞིག་ཡ་ཙ་ཏ་གི་ཙི། ཙི་པ་ཙི། ཙི། ཨ་ནི། ཨ་ཡ། ཏིན་ཚ་ཏོ་ག་རེ་བྱེད། ཏིན་ཚ་ཏོ་ག་རེ་བྱེད། ཏིན་ཚ་ཏོ་ག་རེ་གི་མི་ཤོད། ཨོ་ཡ་རྩིབ་མ་བྱེད་ར། ད་དེ་ནས་སུ་ཡིས་ལན་རྒྱག་ད་དེ་ནས་སུ་ཡིས་ལན་རྒྱག་གི་ཡ། ང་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 ། ཡ་ཡ་ད་ཁོ་ཚོ་འཚར་ལོངས་ཡིན་ད། དང་པོ་འཚར་ལོངས་དེ། གཉིས་པ་དེ་ཨ་ནི་དེ་བྱམས་པ་ཡིན་ད། གསུམ་པ་དེ་སུ་ཡིན། པད་མ་ཚང་ཡིན་ད། གསུམ་པ་པད་མ་ཚང་ཡིན་ད། ཨོ་ཡ་གསུམ་པ་དེ་པད་མ་ཚང་ཡིན། དང་པོ་ཨ་ནི་འཚར་ལོངས་ཡིན་ད། འཚར་ལོངས། ཨོ་དགོངས་དག་འདི་ག་རེ། ཀླད་པ། ཀླད་པ་གི་ལས་ཀ་ག་རེ་བྱེད་ཀྱི་རེད། ད་གི་ལ་ད་ལ་ད་ལོ་ཚ་ཡིན་པ། Yes. ལ་ད་ནི། རྒན་ལགས། རྒན་ལགས་ང་ཧོ་ཡོད་ཀླད་པ་ག་རེ་བྱེད་ན། མིག་ཆུ་ད། མིག་ཆུ་ད། ཕ་མ་ད་མིག་ཆུ་ད་མིག་རྒན་ལགས་ང་ཧོ་ཡོད། ལ་ད་ཡ་ལ་ད་ཁྱེད་རང་ཧ་གོ་ན་ལ་ད། ཀླད་པ་ཆོ་སྤྱང་པོ་བྱེད་རྒྱུ་རེད། ད་གིན་ང་ཚོ་ལ་ཡིན་པ། ད་གིན་སྦྱང་ཡིན་པ། ག་ལ་ས་ཀླད་པ་ད་གིན། ཀླད་པ་ཀླད་པ། 1 plus 1 ཨ་ནི་ཁོ་གཉིས་ལ་ཡི་རེད། ཨ་ནི་ང་ཚོ་པི་གཉིས་ལ་ཡི་རེད། ཡ་ཤོད་ལ་ད་ག་ལ་ཡིན། 1 plus 1, 2, 2 plus 2. ཡ་ད་མི་འདུག་བསྟན་འཛིན་རབ་རྒྱས་མི་འདུག་རྫུན་མ་རེད་ཤི་ཡ། ང་ཤིན་པ་བསྟན་བྱམས་པའི་ལ་ད་ཡ། སྡུག་པོ་སྐྱིད་པོ། སྐྱོ་པོ། སྡུག་པོའི་ཚོར་བ་དང་སྐྱིད་པོའི་ཚོར་བ་ཚང་མ་ཀླད་པ་གིས་ཧ་གོ་རེད་ཐུབ་རེད་ལ་ར། རེད་གི་ལ། ད་དེ་ཡིན་ད། ད་དེ་ཡིན་ད། ད་དེ་རྗེས་ལ་ཨ་ནི་པད་མ་ཚང་རེད་ད། ད་དེ་ནི་པད་མ་ཚང་རེད་ད། རང་ཀླད་པ་ཆེ། པད་མ་ཚང་འདི་ག་རེ་རེད། འདི་མིང་ག་རེ་རེད་པད་མ་ཚང་། ཡ་ང་དེ་མ་བྱས། ཡ་ཡ་ཅི། ཀུན་དགའ་བསྟན། ཀུན་དགའ་ཆོས་རྒྱལ་ལ་ད་དེ་མིང་ག་རེ་རེད། ང་དེ་ཞི་མིང་ཏག་ཏག་ཆེན་པོ་མི་འདུག་གློ་བ་རེད། གློ་བ་མ་རེད། ད་གིན་དེ་ལ་ཚ་ཡིན་པ། མཆིན་པ་རེད། དེ་ཚ་དྲོད་ལ་ད་དེ་ཚ་དྲོད་ཧ་གོ་སེ། ཨ་ནི་དེ་ཚང་མ་ཧ་གོ་སེ། མཆིན་པ་ཕྱིར་ར། མའོ་ཆ་ག་ཕྱི་ན་མཆིན། མཆིན་པ། མཆིན་པ་ཕྱིར་ར། ཡ་ཡ། ད་སུ་ལན་རྒྱག་གི། ད་ངས་དྲི་བ་གཅིག་བཏང་གི་རེད། སུ་ལན་རྒྱག་གི་ཡིན་ཡ། ང་ལན་རྒྱག་གི། ང་ལན། ཡ། འཚར་ལོངས་མང་འགྲོ་ད་ཅན་དེ་བྱམས་པས། འཚར་ལོངས་བྱེད་དེ་བྱམས་པས་བྱས་ནས་སུ་ཡོད་རེད། རབ་རྒྱས་ཡོད་རེད། ང་། ལ་གི་ལ། ཁྱོད་ལན་རྒྱག་ཡིན་པས། ལན་ག་རེ་རྒྱག་རེད། དྲི་བ་ལ་ད་ངས་ད་མཆིན་པ་དེ་རེད། ད་དང་པོ་འཚར་ལོངས་ཡིན། ད་འཚར་ལོངས་མཆིན་པ་དེའི་ལས་ཀ་ག་རེ་བྱེད་ཀྱི་རེད། Never mind. ང་གཅིག་མེད། ཡ་ནི་རབ་རྒྱས་ལན་རྒྱག་ད་ཡ། མཆིན་པ་ལས་ཀ་ག་རེ་བྱེད་ཀྱི་རེད། ཁྱོད་མ་བསྡད་ན་རུས་པ་ཅི་བྱེད་རེད། མཆིན་པ། མཆིན་པ། མཆིན་པ་ད་གི་ལ་ཡིན་པ་དེ། ཁྲག་དེ་ཚོ་ག་རེ་བྱེད་ཀྱི་རེད་ལབ་སོང་། ཁྲག་ལག་པ་ལ་བཅུག་གི་རེད། རྐང་པ་ལ་བཅུག་གི་རེད། ཁྲག་ཡག་ག་དེ་ཚོ། ཁྲག་ཡག་ག་དེ་ཚོ་མང་རུ་བཏང་གི་རེད་ལབ་ར། རེད་མ་རེད། ཡ་ཡ། ད་ཨ་ནི་དེ་ཡིན་ད། དེ་བྱམས་པའི་ལ་ད་ཀླད་པ་གི་ལས་ཀ་གཞན་པ་ཀླད་པ་ག་རེ་བྱེད་ཀྱི་རེད། ད་ཁྱེད་རང་ཚོ་ཡ། ད་ནི་ཁྱེད་རང་ཚོ་ང་དྲི་བ་བཏང་ད་ཡ། ངས་ལན་རྒྱག་དགོས་ཡ། སུ་ང་ལ་སུ་དྲི་བ་བཏང་གི་ཡིན། ཁྱེད་རང་ཚོ་གཅིག་དྲི་བ་བཏང་ད་ཡ། དྲི་བ་ག་རེ། ཀླད་པ་སྐོར་ལ་ཡིན་ན་རེད། ཡང་མིན་ན་གཞན་པ་གང་ལ་ཡིན་ན་རེད། དྲི་བ་བཏང་ད་ཡ། ག་རེ་བཏང་ཡིན། མཁལ་མ་ལ། ཀྱི་རེད། Do you have any question? མཁལ་མ་ག་རེ་ལས་ཀ་བྱེད་ཀྱི་རེད། མ་རེད། ཀུན་ཚང་ཁྱེད་རང་བཀའ་བཞག་ད་ལ་ད་ད་ལ་ད། མཁལ་མ་ག་རེ་ལས་ཀ་བྱེད་ཀྱི་རེད། མཁལ་མ། ཡ། ཡ་མཁལ་མ་དེ་ད་ཁྱེད་དང་སང་ཉིན་སླེབས་ཀྱི་རེད་ལས་ཡ། ཡིན་ན་ཡང་དེ་རིང་ལན་རྒྱག་དགོས་ར། སང་ཉིན་སླེབས་མཁལ་མ་ཁོ་དེ་སང་ཉིན་སླེབས་ཀྱི་རེད་ར། ཁྱེད་དང་མཁལ་མ་གིས་ང་ཚོ་ཁ་ལག་ཡག་ག་དེ་ཚོ་གཟུགས་པོ་སྒང་ལ་བཏང་ཨ་ནི་སྡུག་ག་དེ་ཚོ་མར་བཏང་གི་རེད། དེ་སྙིང་ག་རེ་ལས་ཀ་བྱེད་ཀྱི་རེད། སྙིང་ཡང་ད་སང་ཉིན་ལབ། སྙིང་སང་ཉིན་འབྲེལ་བ་ཡོད་རེད། སྙིང་འདི་སང་ཉིན། གློ་བ་ག་རེ་བྱེད་ཀྱི་རེད། གློ་བ་དང་སྙིང་ཚང་མ་སང་ཉིན་ལབ་ཡ་རེད་ར། དེ་རིང་ནང་ལ་ས་དེ་རིང་ང་ཚོ་འགྲོ་རྒྱུ་ཀླད་པ། མཆིན་པ། ཨ་ནི་ག་རེ་ཡོད་རེད། སྒལ་ཚིགས། སྒལ་རུས། ཨ་ནི་ལག་ཚིགས། རྐང་ཚིགས། ཨོ་དེ་ཚོ་ཡོད་ར། ཕོ་བ་ག་རེ་ལས་ཀ་བྱེད་ཀྱི་རེད། ཕོ་བ། ཡ་ཕོ་བ། ཕོ་བ་དེ་ཁ་ལག་འཇུ་ར་ནི་ཁ་ལག་ང་ཚོ་ཁ་ལག་ཟ་ཚར་ནི་ཕོ་བ་ནང་འགྲོ་ནི་དེ་ཁ་ལག་ཚང་མ་ཕོ་བ་ལས་ཀ་བྱེད་ཀྱི་རེད་མ་རེད། ཡ་ཡ་ཨ་ནི་ང་ཚོ་དེ་བྱེད་ར། ད་འགྲིག་སང་ཉིན་ནས་ཅི་ནས་ཡང་ཁྱེད་རང་ཚོ་འདི་དྲི་བ་ཁྱེད་རང་ཚོ་གི་དྲི་བ་བཟོ་ཞིག་འགྲིག་རེད་ད་ལོ། ཁྱེད་རང་ཚོ་སྤུ་གུ་རེ་རེ་དྲི་བ་གཅིག་གཅིག་ཡང་མིན་ན་དྲི་བ་གཉིས་འདྲ་བོ་བཟོ་ན་འགྲིག་རེད་ད་ལོ། ཧ་གོ་སོང་། ལགས་སོ་རྒན་ལགས། ད་དེ་ནས་ང་ཚོ་འདི་རེད། ད་དེ་ནས་ང་ཚང་མ་འདི་ལ་ནང་ལས། ནང་ལས་འདི་འདི་ནང་ལས་འདི་ཁྱེད་རང་ཚོ་སོ་སོའི་འབྲི་དེབ་སྒང་ལ་བྲིས་ཤོག་ལོ། འབྲི་དེབ་སྒང་ལ་བྲིས་ཡ་རེད། ཨ་ནི་ག་རེ་བྲིས་ཡ་རེད། གཟུགས་པོའི་ཆ་ཤས་ཀྱི་མིང་གང་ཤེས་བྲིས། ཁྱེད་རང་གི་གཟུགས་པོའི་ཆ་ཤས་མིང་གང་ཤེས་པ་འདི་བྲིས་ན་འགྲིག་གོ་རེད། མིག་སྣ་ཁ་ལྕེ་ལབ་ནས་ཡོད་རེད་བ། དཔེར་ན་མགོ། ལག་ཚིགས། རྐང་ཚིགས་ཡོད་རེད་བ། འོ་དེ་འདྲ་འདྲ་བོ་ག་རེ་ཤེས་པ་དེ་ཁྱེད་རང་ཚོ་འབྲི་དེབ་སྒང་ལ་བྲིས་ཤོག་འགྲིག་གོ་རེད་ད་ལོ། ཨོ་ནང་ལས། ཧོམ་ཝརཀ། ནང་ལས་འདི་རེད། དེ་རིང་ནང་ལས་འདི་གཅིག་པོ་རེད། ཁྱེད་རང་མིག་སྣ་ཁ་དེ་ཚོ་བྲིས་དང་འགྲིག་འབྲི་དེབ་སྒང་ལ་ལོ། ཕོ་བ་བྲིས་ཡ་ཡོད་ར། ཁྱེད་ནི་འགྲོ་ཕོ་བ། ཕོ་བ་མ་བྲིས་ན་འགྲིག་ད་ཁྱེད་རང་འདི་ཡིན་ཕྱིར་བྲིས་ཤོག་འགྲིག་རེད། འདི་སྐེ་ཡིན་ཕྱིར་མགོ་ནང་ལོགས་ལ་ག་རེ་འདུག་དེ་འོ་དེ་བྲིས་འགྲིག་རེད། གང་ཤེས་པ་དེ། ཨོ་མིག་སྣ་ཁ་སོ་དོ་ལྕེ། ཨོ་འདི་ཚོ་བྲིས་འགྲིག་རེད་ད་ལོ། ཧ་གོ་སོང་། ཧ་གོ་སོང་། ཡ་ཡ་ཨ་ནི་སང་ཉིན་ནང་ལས་དེ་སང་ཉིན་ངའི་ཊེམ་སི་ནང་ལ་བསྐུར་དགོས་ལོ། ཨེ་སའིན་མེན་ཊི་ནང་ལོགས་ལ་སང་ཉིན་བསྐུར་དགོས་ལོ། ཨེ་སའིན་མེན་ཊི་ནང་ལོགས། ཨེ་སའིན་མེན་ཊི་ནང་ལོགས་ཁྱེད་རང་ཚོ་ནང་ལས་ཕར་བསྐུར་དུས་ཚུར་ད་ག་རང་ཨེ་སའིན་མེན་ཊི་ནང་ལས་དེ་བཏང་ཤོག་ལོ། ཨོ་ཁེ། ལགས་སོ་རྒན་ལགས། ཡ་ཡ་ཨ་ནི་ད་ག་ཡིན། ཨ་ནི་དེ་རིང་མཚམས་བཞག་གོ་ད་ག་རང་སང་ཉིན་མཇལ་ཡོང་ལོ། སང་ཉིན་མཇལ་ཡོང་རྒན་ལགས། ཡ་ཡ་ཨ་ནི་ཚང་མ་ཚེ་རིང་། ཚང་མ་ཚེ་རིང་། ཚང་མ་ཚེ་རིང་།